ལྷན་ཚོགས་ཚང་མ་ལ་སྐུ་ཁམས་བཟང་། དེ་རིང་ངས་གཏམ་གཏམ་བྱེད་འདོད་ན་དེ་རེད། ད་ང་ཚོ་སྐྱབས་བཅོལ་འགྲོ་ཡི་ལབ་ན་རེད། དེ་གི་ད་དེ་གི་བརྗོད་བྱ་དེ་ཚོ་ཡོད་ར། གཙོ་བོ་དེ་ང་ཚོ་ད་བརྗོད་བྱ་ད་ལྟ་ང་ཚོ་ངས་བཤད་པའི་བརྗོད་བྱ་བཞི་ལ་རེད། དང་པོ་དེ་སྟོན་པ་སངས་རྒྱས་པའི་ལུགས་བྱས། སྟོན་པ་སངས་རྒྱས་པའི་ལུགས། གཉིས་པ་བྱང་སེམས་ལྷ་དང་དྲང་སྲོང་གི་ལུགས་བྱས། ཨ་ནི་གསུམ་པ་དེ་བྱང་སེམས་ལྷ་དང་དྲང་སྲོང་གི་ལུགས་བྱས། ཨ་ནི་གསུམ་པ་དེ་ཨ་ནི་རྒྱ་གར་ནས་གསོལ་ཇ་བོད་དུ་དར་ཚུལ། ཨ་ནི་འདི་སྐོར་ལ་རེད། ཨ་ནི་དེ་ནང་ལོགས་ལ་ཨ་ནི་བྱང་སེམས་ལྷ་དང་སྟོན་པ་སངས་རྒྱས་པའི་ལུགས་ཁོ་རང་གི་བཤད་ཚུལ་འདི་ནང་ལ་ཡང་ཁག་ཁག་ཡོད་རེད། དེ་ནང་ལ་སབ་ཊོ་པིག་ཁག་ཁག་ཡོད་རེད། ཨ་ནི་བྱང་སེམས་ལྷ་དང་དྲང་སྲོང་གི་ལུགས་ནང་ལོགས་ལ་དང་པོ་དེ་བྱང་སེམས་ཀྱི་ལུགས་བྱས། གཉིས་པ་ལྷ་ཡི་ལུགས་བྱས། ཨ་ནི་དྲང་སྲོང་གི་ལུགས་བྱས། གྲས་དེ་གསུམ་འདུག་ཨ་ནི་ད་ལྟ་འགྲོ་ཡ་དེ་ཡང་ད་ལྟ་གཅིག་ཡང་ན་ལྷ་ཡི་ལུགས་ལབ་ན་ལྷ་དེ་རེད་ད། ལྷ་ཡི་ལུགས་རང་ལ་ཡིན་དགོས་རེད། ད་ལྟ་དེ་གི་ད་བཞི་པ་དེ་ཕྱི་པ་མུ་སྟེགས་ཀྱི་ལུགས་ལབ་ན། ཨ་ནི་ང་ཚོ་མུ་སྟེགས་ཀྱི་ལུགས་དེ་ཡང་རེད། ལྷ་ཡི་ལུགས་ནང་ལས་ཀ་ད་ལྟ་ང་ཚོ་འདི་གཙོ་བོ་དེ་ཚན་རིག་ཅིག་འགྲོ་འདོད་ཡོད་ད། ཚན་རིག་མ་རེད། ད་ལྟ་ལྷ་ཡི་ལུགས་ནང་མང་ཆེ་གཙོ་བོ་དེ་ཚན་རིག་ཅིག་འགྲོ་འདོད་ཡོད་ད། ཚན་རིག་ཅིག་འགྲོ་དུས་ཕྱི་མ་མུ་སྟེགས་ཀྱི་ལུགས་དེ་ཡང་ད་ལྟ་ནི་འདི་ལྷ་ཡི་ལུགས་ནང་ལ་བསྡུས་བཞག་ཡོད་རེད་འདུག་ཡ། རེད། ཨ་ནི་ཁ་ད་ལྟ་དབྱེ་བ་དེ་གང་ལ་ཅན་རེད། འདི་གང་ལ་མཉམ་དུ་བསྡུས་ཡོད་རེད་འདུག་ཨ་ནི་འདི་གི་བྱང་སེམས་ལྷ་དང་དྲང་སྲོང་གི་ལུགས་ལ་རེད། དྲང་སྲོང་གི་ལུགས་དེ་དེ་ཚོ་ནང་ལ་ཨ་ནི་ད་ལྟ་དུས་ཆེན་གྱི་ལ་སོགས་པ་དེ་ཚོ་གི་འདི་རེད་འདུག་ད་དང་པོ་སྟོན་པ་སངས་རྒྱས་པའི་ལུགས་ནང་ལ་བཤད་ན། ད་ནི་ང་ཚོ་ད་ཆ་འདི་སྔོན་ལ་བཤད་ཚུལ་ལ་ནི་ད་ནི་ང་ཚོ་ཡི་འདས་པའི་སངས་རྒྱས་ཡོད་ལ་ད། ད་ནི་འདས་པའི་སངས་རྒྱས་དེ་ཚོ་གི་ད་སངས་རྒྱས་འོད་སྲུང་དང་འདི་སྔོན་ལ་འདས་པའི་སངས་རྒྱས་ཁ་ཤས་ཡོད་ར། གསུམ་རེད། གཉིས་གསུམ། འོ་འདི་འདས་པའི་སངས་རྒྱས་དེ་ཚོ་གི་ཨ་ནི་གསོལ་ཇ་གསུངས་ཡོད་རེད་ལ་ནི་ད་ཨ་ནི་ང་ཚོ་གི་ལོ་རྒྱུས་དེ་ཡོད་དང་མེད་དེ་ཡང་རེད། ག་འདི་དེ་ཡོད་མེད་དེ་ད་གསལ་པོ་བཀོད་མེད་རེད་ར། འོ་གསུངས་དང་། ཨ་ནི་གཞན་པ་ཨ་ནི་སྟོན་པ་སངས་རྒྱས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་ཁོང་གིས་རང་ཨ་ནི་ང་ཚོ་འདི་ག་རེ་གསོལ་ཇའི་བསྟན་པ་དར་ག་རེ་དར་སྤེལ་མཛད་ཡོད་རེད་མཛད་ཡོད་མེད་ལབ་ན། ཨ་ནི་ག་ཚོད་ཡོད་རེད་ལབ་ཡིན་ར། ག་ཚོད་ལབ་ན་ཁ་ཤས་ཡང་ག་རེ་ལུང་ཁ་ཚུར་རྡོག་རྡོག་སྟོན་ནས་མེད་ནས་ད་ལྟ་དེ་ཆོས་འཁོར་དང་པོ་དང་ཆོས་འཁོར་དང་པོ་ཝཱ་ར་ཎ་སི་ལ་དེ་བདེན་བཞིའི་ཆོས་འཁོར་གསུང་དུས་སྐབས་སུ་ཨ་ནི་ད་ལྟ་འདི་ནང་ལ་བདེན་བཞིའི་ཆོས་འཁོར་གསུང་དུས་སྐབས་སུ། ག་རེ། བདེན་བཞིའི་ཆོས་འཁོར་གསུང་དུས་སྐབས་སུ་ཡ་འདི་དང་འདི་ག་རེ་དཔེ་བྱས་ན་གསོལ་ཇ་ཡ། བི་མ་ལ་བུདྡྷ་ 72000་ཅིག་གསུངས་ཡོད་རེད་ལབ་ནས་དེ་ད་ལྟ་འདི་དང་བཅས་ཨ་ནི་ཡན་ལག་བརྒྱད་པ་འདི་བ། ཡང་ན་སྲིད་ཆོས་བདེན་བཞིའི་ཆོས་འཁོར་གསུང་དུས་སྐབས་སུ་གསོལ་ཇ་བི་མ་ལ་བུདྡྷ་72000་དང་ཡན་ལག་བརྒྱད་པ་ཡ་བམ་པོ་24000་དང་24000་ཅིག་དེ་ཡ་ཨ་ནི་ག་རེ་གསུངས་ཡོད་རེད། འདི་ད་གཙོ་བོ་འདི་ད་ན་ང་ཚོ་བཀའ་དང་འདི་བཀའ་འགྱུར་ཀློག་ཡ་འདི་ནང་ལ་ཕལ་ཆེར་རག་ཡོད་ས་རེད། ད་ལྟ་ང་ཚོ་གི་དེབ་ཁོ་རང་འདི་རང་བརྩིས་ན་ནི་རག་ཡོད་མེད་ཧ་གོ་མ་རེད། ནས་ང་ཚོ་བཀའ་འགྱུར་དེ་ཚོ་ཀློག་དུས་སྐབས་སུ་ཡ་དེ་ཚོ་ནི་སླེབས་འགྲོ་ཡོད་རེད། དེ་ག་རེ། དེ་ཝཱ་ར་ཎ་སིའི་ཆོས་འཁོར་ནང་དང་པོ་བདེན་བཞིའི་ཆོས་འཁོར་གསུང་དུས་སྐབས་སུ་དེ་ནང་ལ་དེ་གསུང་ས་སློབ་མ་དེ་ཚོ་ཡོད་ར། ད་དེ་ཚོ་གི་རང་རེ་རེ་དེ་ན་ཡོད་རེད་ད་ནི་ཧ་གོ་མེད་ཡ། དེ་ནས་ཡིན་ན་བཀའ་འགྱུར་དེ་ཚོ་ཀློག་དུས་སྐབས་སུ་དེ་ཚོ་སླེབས་ཀྱི་འདུག་ཡ། ང་ཚོ་གཅིག་རང་གིས་ཀློག་དུས་སྐབས་སུ་དེ་ནང་སླེབས་ཀྱི་རེད། ཨ་ནི། གཉིས་པ་བྱ་རྒོད་ཕུང་པོ་རི་ལ་ནི་འདི་ཡོད་ར་ད། འདི་མཉམ་དུ་ཡ་འདི་གཅིག་པོ་མིན་པ་ད་ལྟ་འདུལ་བའི་སྨན་གྱི་གཞི་ལ་གཅིག་འདུག་ཡ། འདུལ་བའི་སྨན་གྱི་གཞི་ནང་ལ་ནི་འདི་ནང་ལོགས་ལ་ཡང་ད་ལྟ་ང་ཚོ་གི་ག་རེ་སྨན་དང་འདི་ཚོ་བསྟེན་དུས་སྐབས་སུ་ཟས་སྤྱོད་འདི་ཚོ་སྤྱོད་ལམ་འདི་ཚོ་གལ་ཆེན་པོ་ཡིན་པ་ར། སྨན་བསྟེན་དུས་སྐབས་སུ་ཟས་སྤྱོད་སྨོན་ལམ་ཟེར་ག་རེ་ཟས་སྤྱོད་འདི་ཚོ་གལ་ཆེན་པོ་ཡིན་དུས་སྐབས་སུ་དུས་སུ་དུས་དང་ཨ་ནི་ཐུན་ཚོད་རིང་བ་དང་དུས་སུ་རུང་བ་ཐུན་ཚོད་རིང་བ་ཞག་དང་ཨ་ནི་ཇི་སྲིད་བར་དུ་ང་ཚོ་མི་མ་ཤི་བར་དུ་ཨ་ནི་ག་རེ་ཟས་སྤྱོད་སྨན་སྤྱོད་འདི་ཚོ་ག་འདྲ་བསྟེན་དགོས་ཡོད་མེད་འདི་འདྲ་འདྲ་བོ་ཡོད་ར། དཔེ་བྱས་ན། དུས་སུ་ང་ཚོ་དུས་སུ་རུང་བ་ལབ་ན་ད་ནམ་དུས་ནམ་དུས་འགྱུར་བ་འགྲོ་དུས་སྐབས་སུ་ང་ཚོ་གི་ཟས་གོས་བསྟེན་གནས་དེ་འདྲ་ཡོད་ར། དང་སྤྱོད་ལམ་དང་བྱེད་སྟངས་དང་ཚོ་ཡོད་ར། དེ་ཚོ་གི་སྐོར་ལ་ནི་དེ་འདྲ་འདྲ་བོ་ཅིག་དེ་ཚོ་སྐོར་ལ་ནི་དེ་འདྲ་འདྲ་བོ་ཡོད་རེད། ད་ལ་ནི་ད་ནི་ཀློག་དེབ་ནང་ཁོ་རང་ནང་ལོགས་ལ་དེ་འདྲ་བོ་འདུག་དཔེ་བྱས་ན་དུས་ཚོད་འདི་ལ་འདི་ཁ་ལག་དེ་འདྲ་དེ་འདྲ་དགོས་དེ་འདྲ་འདྲ་བོ་འདུག་ཡ། འདི་ནང་བཞིན་ད་ལྟ་དུས་ཚོད་དང་ང་ཚོ་མ་ཤི་བར་དུ་དེ་འདྲ་འདྲ་བོ་ཅིག་དེ་འདྲ་ཡོད་རེད་ལ་ད་ཀློག་དེབ་ནང་བཀོད་འདུག་ཡ། ཁོག་པོ་ནང་རེད་ད་ཁྱིམ་ཚང་མཁྱེན་གསལ་ར། ཨ་ནི་གཉིས་པ། མཚན་ཉིད་མེད་པའི་ཆོས་འཁོར་ར། གཉིས་པ་དེ་ར། ཆོས་འཁོར་གཉིས་པ་བྱ་རྒོད་ཕུང་པོ་རི་ལ། མཚན་ཉིད་མེད་པའི་ཆོས་འཁོར་འདི་ནང་ལ་འདི་གསུང་དུས་སྐབས་སུ་ལྷ་ཡི་ཚངས་པ། ལྷ་ཡི་ཚངས་པ་དེ་འདི་ད་ལྟ་འདི་ནང་ལ་ཡང་འགྲིག་གི་རེད་ད། སྟོན་པ་སངས་རྒྱས་པའི་མ་མདོར་བསྡུས་ཤིག་ནས་ཡང་འགྲིག་གི་རེད། ལྷ་ཡི་ཚངས་པ་ལ། མཚན་ཉིད་མེད་པའི་ཆོས་འཁོར་འདི་ལ་ནི། བེ་ཏའི་གྲོང་ཁྱེར་ལ་ར། ཨ་ནི་ད་ལྟ་འདི་གི་ཡོད་ར། ག་རེ། རྒྱལ་པོ་པདྨ་ག་རེ། རྒྱལ་པོ་མིང་དྲན་ཡོད། པདྨ་གི་ག་རེ། བེ་ཏའི་རྒྱལ་པོ་དེ་ག་ནི་དེ་སངས་རྒྱས་ལ་གདན་དྲངས་དུས་སྐབས་སུ་ཨ་ནི་དེ་ལ་ཨ་ནི་སྤྱན་རས་གཟིགས་ཀྱི་དེ་ག་རེ། སྤྱན་རས་གཟིགས་ཀྱི་ག་རེ་དེ་གི་ལེའུ་ཡ་སྤྱན་ག་རེ། འདི་གདན་དྲངས་དུས་སྐབས་སུ་དེ་ཚོ་ག་རེ་ཐེག་པ་ཆེན་པོའི་རིགས་ཅན་རྣམས་ལ་ཡོད་ར། ཐེག་པ་ཆེན་པོའི་རིགས་རྣམས་ལ་ཨ་ནི་འདི་རྒྱུད་ལེའུ་ཡ་ཨ་ནི་3500་རེ་ཅིག་གསུངས་ཡོད་རེད་འདྲ་བོ་ཅིག་ལ་འདུག་ཡ། ཨ་ནི་གཉིས་པ་དེ་བྱས། ཨ་ནི་གསུམ་པ་ནང་ལ་ཡུལ་ཡངས་པ་ཅན་ལ་ད་རྒྱུད་འདི་འཕྲོས་ནས་ཨ་ནི་ད་གིན་རྒན་ལགས་ཀྱིས་གསུངས་ས་ག་རེ། སྟོན་པ་གི་ཆོས་དེ་གཙོ་བོ་ག་དེ་ག་རེ། ལྟ་ན་སྡུག་ལ་གསུངས་རེད་གསུངས་ས། གྲོང་ཁྱེར་ལྟ་ན་སྡུག་ལ་ཡིན་ན་ད་ས་ཆ་དེ་ལ་རང་རེད་ལ་ནི་བརྟན་པོ་མེད། ད་ནི་ང་ཚོ་གི་ད་ཁ་རྡོག་རྡོག་མི་ཡུལ་ལ་གསུངས་མི་འདུག་ད་གཞན་པ་ལ་རང་འཛམ་གླིང་གཞན་པ་ལ་རང་ཨེ་འདྲ་འདྲ་བོ་ཅིག་ལ་རེད་འདུག་ལ་ནི་དེ་འདྲས་འདུག་ཡ་གསུངས་རེད་ད། ཨ་ནི་ཡང་ན་གཙོ་བོ་ཁ་ཤས་ཀྱིས་ཡང་ཡངས་པ་ཅན་ལ་གསུངས་རེད་ལ་ནི་ད། ད་ཡངས་པ་ཅན་ལ་གསུངས་ཡས་དེ་ཨ་ནི། ཡངས་པ་ཅན་ལ་གསུངས་ཡས་རེད་ལ་ནི་ད་ན་དེ་ལ་དེ་ཡངས་པ་ཅན་ལ་གསུངས་ཡོད་རྒྱུ་དེ་ཨ་ནི་དེ་སྐོར་ལ་དེ་མ་ཤེས་ད། ཨ་ནི། ཡངས་པ་ཅན་ལ་ཨ་ནི། ཡངས་པ་ཅན་ལ་གསུངས་དུས་སྐབས་སུ་ཡངས་པ་ཅན་ལ་གསུངས་དུས་ཀྱི་ཁོ་དེ་སྟོན་པ་ཁོ་རང་དེ་གི་སྤྲུལ་པ་ལ་ཡ། གང་ལ་གསུང་ཡས་དེ་གཅིག་བྱས། སོ་སོའི་གི་སྟོན་པ་དེ་གསུང་ཡས་གཅིག་བྱས། དེ་ནས་ཡང་འཁོར། ལྷ་ཡི་འཁོར་བྱས། ཨ་ནི་དྲང་སྲོང་གི་འཁོར་གཉིས་བྱས། ཨ་ནི་ཕྱི་པ་ཡི་འཁོར་བྱས། ཨ་ནི་ནང་པ་འཁོར། འཁོར་ཁག་ཁག་ཡོད་དུས་སྐབས་སུ་གསུང་ཡས་གཅིག་གསུང་གི་རེད། ཡིན་ནའི་ཁོ་ཚོ་སོ་སོ་ཐོས་དུས་སྐབས་སུ་ཡ། ཁག་ཁག་ཁག་ཐོས་གི་རེད་ཡ། ཨ་ནི་ལྷ་ཡི་འཁོར་གྱི་ག་རེ་དཔེ་བྱས་ན་ལྷ་ཡི་འཁོར་དེ་ག་འདྲ་དགོས་ལབ་ན། གསོད་བྱེད་བུམ་པ། གསོད་བྱེད་བུམ་པ་ལ་ནི་ཡ། འདི་ཐོས་གོ་རེད་ཡ། ཨ་ནི་དེ་ནང་བཞིན་ཨ་ནི། དྲང་སྲོང་གི་འཁོར་དེ་ཚོ་གི། ཙ་ར་ཀ་དེ། ཙ་ར་ཀ་དེ་མཁན་པོ་དེ་གོ་ར། ཨ་ནི། ཕྱི་པ་དབང་ཕྱུག་ཆེན་པོ་ཡི་ག་རེ། ཕྱི་པ་དེ་ཚོ་གི་ག་རེ་གོ་ལབ་ན། དབང་ཕྱུག་ནག་པོ་འབུམ་ལན་གཅིག་རེད། དབང་ཕྱུག་ནག་པོ་གི། ནག་པོ། རྒྱུད་ལ་ནི་ཡོད་ར། དབང་ཕྱུག་ནག་པོ་རྒྱུད། ཨ་ནི་ནང་པ་དེ་ཚོ་རིགས་གསུམ་མགོན་པོ་གི་དེ་ད་ལྟ། རིགས་གསུམ་མགོན་པོ་གི། རིགས་གསུམ་མགོན་པོ་གི་ད། ད་ནང་པ་ནང་ལོགས་ལ་ད་ང་ཚོ་རིགས་གསུམ་མགོན་པོ་ཁོ་རང་དེ་ཤེས་ཀྱི་རེད། འདི་ད་ལྟ་འདི་ལ་སླེབས་ཀྱི་རེད། བྱང་སེམས་ལྷ་དང་དྲང་སྲོང་འདི་ནང་སླེབས་ཀྱི་རེད་ཡ། བྱང་སེམས་ལྷ་དང་དྲང་སྲོང་གི་མདོ་ནང་ལ་བྱང་སེམས་ལྷ་གི་མདོ་འདི་ནང་ལ་སླེབས་ཀྱི་རེད་ར། ཨ་ནི་དེ་འདྲའི་དབང་ཕྱུག་དེ་ཁོ་རང་གི་གསུང་ཡས་གཅིག་ཡིན་པ་ནས་ཨ་ནི། སློབ་མ་དེ་ཁོ་རང་གི་འདི་ཡོད་ར་ད། འདུལ་བ། འདུལ་བ་རྣམས་ཁག་ཁག་འཁོར་རྣམས་ཁག་ཁག་གི་ཨ་ནི་ཁོ་རང་གི་སོ་སོ་ལ་གི་སློབ་ཚན་ག་རེ་ག་རེ་ནས་ད་ལུང་ཡོད་ར། ལུགས་ཁག་ཁག་ལ་གོ་གོ་རེད་ཡ། ཨ་ནི་དཔེར་ན་འདི་འདྲའི་ང་ཚོ་གང་ནས་མ་ཟླ་བ་གཅིག་ཤར་གོ་ར། ཟླ་བ་གཅིག་ཤར་བ་ཡིན་ན་ཡང་ད་ང་ཚོ་མཚོ་ཁག་ཁག་ཁག་ལ་ཡོད་དུས་སྐབས་སུ་ག་རེ་མཐོང་གི་རེད། ཟླ་བ་ཁོ་རང་གི་དེ་ས་ཆ་དེ་ཁག་ཁག་ཁག་ལ་ཁག་ཁག་མཐོང་གི་ར། ད་དཔེ་བྱས་ན་ང་ཚོ། མཚོ་ཆུང་ཆུང་ཞིག་ལས་ན་གང་མ་ལྟ་དུས་ཟླ་བ་ཆུང་ཆུང་མ་མཐོང་གི་ར། དེ་ཆེན་པོ་རོ་ཡིན་ན་ཆེན་པོ་རོ་རང་མཐོང་གི་ར། ད་ཟླ་བ་མཐོང་སྟངས་ཡང་ཁག་ཁག་ཡོད་པ་ནང་བཞིན་འདི་གི་ད་ལྟ་འཁོར་རྣམས་ལ་ཡང་ཨ་ནི་སངས་རྒྱས་ཀྱི་ལུགས་དེ་གང་ནས་གསོ་དཔྱད་ཀྱི་ལུགས་གསུང་དུས་སྐབས་སུ་ཨ་ནི་ཁོ་རང་གི་ཁག་ཁག་ཁག་གོ་གོ་རེད་ཡ། ཨ་ནི་འོ་དེ་བྱས་ར། ད་གཉིས་པ་བྱང་སེམས་ལྷ་དང་དྲང་སྲོང་གི་ལུགས་ཡང་འདི་ཤེས་ལ་ཡང་འདི་ཡང་རེད་ལབ་གོ་རེད་ད་ཡ། ད་ལྟ་སྟོན་པ་སངས་རྒྱས་པའི་ལུགས་འདི་འདི་འདྲ་ཁག་ཁག་ཁག་ཅིག་གོ་འདི་གང་འདི་གོ་ནི། ད་ལྟ་དང་པོ་ཝཱ་ར་ཎ་སི་དེ་ནས་ད་གིན་གསུངས་ས་དེ་འདྲ་བོ་ནས་ཅིག་རེད་ལབ་གོ་རེད། ད་ནང་ནང་པ་གི་ད་སྟོན་པ་སངས་རྒྱས་བཅོམ་ལྡན་ཁོ་རང་ནང་པ་རེད་གསུང་གོ་ར། ནང་པ་ཡིན་དུས་རིགས་གསུམ་མགོན་པོའི་ལུགས་གསུམ་མགོན་པོའི་ལུགས་འདི་ཡང་ཨ་ནི་ད་ལྟ་འདི་གི་ག་རེ་སྟོན་པའི་ལུགས་རེད་ལབ་ནི་གོ་ཡ་དེ་འདྲ་འདྲ་བོ་ཅིག་འདུག་ར། ཁོག་པ་ནང་འདུག་ད་ན། ཨ་ནི་ད་བྱང་སེམས་ལྷ་དང་དྲང་སྲོང་གི་ལུགས་ལ་འདི་ཡོད་ར། བྱང་སེམས་ལྷ་དང་དྲང་སྲོང་གི་ལུགས་ནང་ལོགས་ནི་དང་པོ་བྱང་སེམས་ཀྱི་ལུགས་རིགས་གསུམ་མགོན་པོའི་ལུགས་ལ་ད། དེ་རིགས་གསུམ་མགོན་པོའི་ལུགས་ནང་ལོགས་ལ་ད་ཨ་ནི་རིགས་གསུམ་ གསུམ་པོ་ཚང་མ་མཁྱེན་གསལ་ར། འཇམ་པའི་དབྱངས། སྤྱན་རས་གཟིགས། ཨ་ནི་ག་རེ། ཕྱག་ན་རྡོ་རྗེ་རེད། ཕྱག་ན་རྡོ་རྗེ། འོ་དེ་དེ་ཚོ་གསུམ་ར། ད་རིགས་ཆེན་འདི་རིགས་གསུམ་མགོན་པོ་གསུམ་གྱི་ཨ་ནི་ག་རེ་ག་རེ་ལུགས་ཁོ་རང་གི་ག་རེ་ག་རེ་རེད་ལབ་ན། ད་ན་འཇམ་པའི་དབྱངས་ཀྱི་ས་གནས་རི་བོ་རྩེ་ལྔ་ལ་ཡ་འདི་གསུངས་རེད་ལབ་ནས་ག་རེ། འཇམ་པའི་དབྱངས་ཀྱིས་རི་བོ་རྩེ་ལྔ་ལ་ནེ་ཙོ་སྤྲུལ་ནས། ཨ་ནི་ད་ན་སྨན་གྱི་ཟླ་བ་རྒྱལ་པོ་ཡ། འོ་དེ་སྨན་གྱི་ཟླ་བ་རྒྱལ་པོ་ང་ཚོ་སློབ་ཚན་འདི་ནང་ལ་རེད། དེ་དབུ་མ་འགོག་པ་དང་ལོ་རིམ་གཉིས་པ་ནང་སློབ་ཚན་ནང་སླེབས་ཀྱི་རེད། སྨན་གྱི་ཟླ་བ་རྒྱལ་པོ་སོམ་ར་ཟེར་ན་ཡ། འོ་དེ་སྨན་གྱི་ཟླ་བ་རྒྱལ་པོ་དེ་འཇམ་པའི་དབྱངས་ཀྱིས་རི་བོ་རྩེ་ལྔ་ལ་གསུངས་རེད་གསུངས། རི་བོ་རྩེ་ལྔ་དེ་རྒྱ་ནག་ལ་ཡོད་རེད་ལབ་ནས་གསུངས་ཡོད་ད། འོ་དེ་ཡང་ཡིན་མེད་སོ་སོ་དཔྱད་པ་རེད་ད་ཡ། རི་བོ་རྩེ་ལྔ་དེ་རྒྱ་ནག་ལ་ཡོད་རེད་ལབ་པ་ར། ཨ་ནི་རྒྱ་ནག་ལ་ཨ་ནི་འཇམ་པའི་དབྱངས་ཀྱིས་ནེ་ཙོ་ལ་སྤྲུལ་ནས་དེ་གསུངས་རེད། སོམ་ར་སྨན་གྱི་ཟླ་བ་རྒྱལ་པོ་དེ་གསུངས་ར། ཨ་ནི་སྤྱན་རས་གཟིགས་ཀྱི་རྡོ་རྗེ་གདན། རྡོ་རྗེ་གདན་གྱི་རི་བོ་བྱ་རྐང་ལ་ར། རྡོ་རྗེ་གདན་གྱི་རི་བོ་བྱ་རྐང་ལ་ཨ་ནི་དྲང་སྲོང་ལ་སྤྲུལ་ནས། ཨ་ནི་འདི་གསུངས་རེད། བདུད་རྩི་ཐེག་པ་ར། བདུད་རྩི་ཐེག་པ་འདི་གསུངས་རེད་ལ་ཟེར་ཡ། ཨ་ནི་གཞན་པ། ཕྱག་ན་རྡོ་རྗེ་གི་ཨོ་རྒྱན་ཡུལ། ཨོ་རྒྱན་ཡུལ་ལབ་ན་ད་ནི་རྒྱ་གར་ལ་ངོས་འཛིན་བྱེད་དགོས་རེད་ར། དེ་འདྲ་བ་བྱེད་བསམས། ད་ཨོ་རྒྱན་ཡུལ་ལ་ཨ་ནི་ཕྱག་ན་རྡོ་རྗེ་གི་བདུད་དུ་སྤྲུལ་ནས། ཨ་ནི་ད་ལྟ་ལྕང་ལོ་ནག་པོ་དང་སྔོ་སྦྱོར་དང་། ལྕང་ལོ་ནག་པོ་དང་གསུངས་རེད་ལབ་ནས་དེ་འདྲ་རོ་ཞིག་སྟེ། ཨ་ནི་མཉམ་དུ་ད་ལྟ་ཨ་ནི་རིགས་གསུམ་མགོན་པོ་དང་ལ་བྱང་དེའི་བྱས། ཨ་མཉམ་དུ་ཨ་ནི་ད་ལྟ་འདི་ཡང་བཞག་གི་འདུག་ད་ལྟ། བྱང་སེམས་ཀྱི་བྱང་ཆུབ་སེམས་དཔའ་ར། ད་བྱང་ཆུབ་སེམས་དཔའ་ལ་ང་ཚོ་གཅིག་ད་ནི་རྗེ་བཙུན་སྒྲོལ་མ་རེད་ཡང་རེད་གསུང་གོ་ར། ད་རྗེ་བཙུན་སྒྲོལ་མ་བྱང་སེམས་ཀྱི་བྱང་ཆུབ་སེམས་དཔའ་ར། ད་འདི་ནང་རྗེ་བཙུན་སྒྲོལ་མ་གིས་ག་རེ་གསུངས་ཡོད་ན། སྔོ་སྦྱོར་བྱས། ཨ་ནི་སྔོ་ཤིང་འཁྲུངས་དཔེ་བྱས། ཨ་ནི་འཁྲུངས་དཔེ་གི་ལེའུ་120། སྔོ་སྦྱོར་འཁྲུངས་དཔེ་ལེའུ་120་ག་རེ། ལེའུ་120་དེ་ཨ་ནི་གསུངས་རེད་ལབ་ནས་དེ་འདྲའི་རོ། བྱང་སེམས་ཀྱི་ལུགས་ནང་ལ་དེ་འདྲ་དེ་འདྲ་ཡོད་རེད་ལབ་གསུངས་ར། ད་ལྷ་ཡི་ལུགས་ལ་ན་ལྷ་ཚངས་པ་སྐྱེ་དགུའི་བདག་པོ་ལྷག་དཀར་དེ་ཚོ་ད་དེ་ནི་མ་ཇི་ལྟར་ད་དེ་ལ་ཡི་ད་གི་གསུངས་ས་ད། ད་དེ་གི་དེ་ནི་མ་ཡུལ་པ་ག་འདྲ་ཡོད་རེད་ལ་ད་གི་དེ་ལ་གསུངས་ས། དེ་སློབ་ཚན་དེ་མ་དེ་མ་རང་ཅག་ཁྲིད་མ་བ་བྱས། ཨ་ནི་ཁོ་རང་གི་ལྷ་ཡི་ད། ད་ལྷ་ཚངས་པ་ཁོ་རང་གིས་ད་ག་ནས་ལོག་གསུངས་ཡོད་རེད་ལབ་ན། ད་ལྟ་ཡང་ཁ་ཡི་ཕྱག་དཔེ་མི་ཁ་ཤས་ཤིག་འདུག་ར། དེ་ཚོ་ད་ན་དེ་གསོ་བྱེད་ཀྱི་ག་རེ་གསོ་བ་རིག་པ་ཁོ་རང་གི་དེབ་ར། གསོ་བ་རིག་པ་ལབ་ན་ཡང་བོད་ཀྱི་གསོ་བ་རིག་པ་ཁོ་རང་ལབ་དགོས་མ། ད་ད་ནི་སྤྱིར་བཏང་གི་གསོ་བ་རིག་པ་ཡོད་ར། ད་ད་ནི་ཚན་རིག་ཅེས་དེ་ཡང་གསོ་བ་རིག་པ་ཁོ་རང་ཁོངས་གཏོགས་ནང་སླེབས་ཡོད་ར། ད་འོ་དེ་གི་ཨ་ནི་ལྷ་ཚངས་པ་དེ་གི་ཨ་ནི་གུ་ན་ཤ་ཏྲ་ལ་ཡ་ལ་ཡ་ལ་ས་གུ་ན་ཤ་ཏྲ་བམ་པོ་300་པ་ཅིག་གསུངས་རེད་ད། ཨ་ནི་གསང་བའི་སྙིང་པོ་དོན་བསྡུས་པ་བྱས། ཨ་ནི་སྐྱེ་དགུའི་བདག་པོ་གི་འཕྲུལ་བྱེད་མེ་ལོང་། ཨ་རེ་འཕྲུལ་གྱི་མེ་ལོང་ལ་ཅིག་འདུག་ར། ཐ་ཀ་བུ་གཉིས་ཀྱི་སྤྱད་པ་གྲུབ་པ་བྱས། ཨ་ནི་བརྒྱ་བྱིན་གྱི་སྤྱད་པ་བསྡུས་པ་ལྗང་གུ་ཁྲིམས་ཀྱི་འདི་མཐུས། ཨ་ནི་འདི་འདྲ་བོ་ཅིག་སྨན་གྱི་ལྷ་མོ་ནོར་རྒྱུན་མ་ཡི་ག་རིན་པོ་ཆེའི་ཕྲེང་བ་ལ་ནི་དེ་འདྲ་འདྲ་བོ་ཅིག་འདུག་ཡ། དེའི་ནང་ལོགས་ལ་ཚང་མ་ཡི་ཁོ་རང་རེ་རེ་བྱས་ནས་ཡ། འདི་ཡང་འགྲེལ་ལྟ་ན་ཡང་ང་ཚོ་ཁོག་པ་ནང་ལ་ཁོ་རང་དེ་ཚོ་དཔེ་ཁོ་རང་ད་ལྟ་ངས་བྱེད་རྒྱུ་དེ་རང་བྲིས་འདུག་ཡ། དེ་ཚོ་བྱང་སེམས་ལྷ་ཡི་ལུགས་དང་ལྷ་ཡི་ལུགས་དྲང་སྲོང་གི་ལུགས་དེ་ཚང་མ་མདོར་བསྡུས་བྱས་ནས་དཔེ་ཉུང་ཉུང་བསྟན་འདུག་ཨ་ནི་ཁྱོད་རང་དེ་ནི་མ་དེ་འགྲེལ་འདྲ་བལྟ་ཡ་ན་དེ་འདྲ་ད་ལྟ་ཚན་རིག་ཅིག་ཁོ་རང་གི་ཀློག་དེབ་དེ་འདྲ་ཡོད་ར། དེ་ཚོ་ནང་ཀློག་ན་དེ་ཚོ་རག་གི་རེད་ཡ། ད་ཀློག་ཁོག་པ་ནང་ལ་ཁོ་རང་ལ་དཔེ་བསྡུས་འདུག་མདོར་བསྡུས་རོ་རེད་ཤག་ཨ་ནི་དྲང་སྲོང་གི་ལུགས་ནང་ལ་ཨ་ནི་དེ་རང་ལ་ད་ལྟ་གི་ད་སྙིགས་མའི་དུས་སུ་སྙིགས་མའི་དུས་ཤར་དུས་སྐབས་སུ་ཨ་ནི་ད་ལྟ་ཨ་ནི་ད་འཛམ་གླིང་ལ་སྙིགས་མའི་དུས་ཤར་དུས་སྐབས་སུ་ཨ་ནི་ད་རིག་བྱེད་དེ་ཚོ་གི་དྲང་སྲོང་དེ་ཚོ་གི་ནང་ལོགས་ནས་ཡག་ཤོས་ཅིག་ཨ་ནི་བརྒྱ་བྱིན་རྩ་ལ་ག་རེ་འཚོ་བྱེད་ཉེན་ཁ་བཏང་ར། ཨ་ནི་བཏང་དུས་སྐབས་སུ་ཨ་ནི་རྒྱུན་ཤེས་བུ་ཚང་མ་ནང་ལོགས་ནས་ཡག་ཤོས་དང་ཨ་ནི་མི་འཇིགས་པའི་གཟུངས་ཐོབ་ནས་དངོས་གནས་བྱས་ན་ད་ལྷ་ཡི་དེ་ན་བརྒྱ་བྱིན་དེ་ཚོ་དང་ལྷ་ཡི་གནས་ལ་ཡོད་དུས་སྐབས་སུམ་ཅུ་ག་རེ་བརྒྱ་བྱིན་དེ་སུམ་ཅུ་ག་རེ། རྩ་གསུམ། སུམ་ཅུ་རྩ་གསུམ་གྱི་གནས་ལ་ཡོད་དུས་སྐབས་སུ་ད་ཁོང་གིས་མར་གསུང་དུས་སྐབས་སུ། འདི་ག་རེ་ལྷ་དེ་ཚོ་ལ་མ་ཤེས་མི་དཀྱུས་མ་དེ་ཚོ་ཐོས་ཐུབ་ཀྱི་མ་རེད། དེ་ནས་རྒྱུན་ཤེས་བུ་ལ་མི་འཇིགས་པའི་གཟུངས་ཐོབ། ཐོབ་ཏིང་ངེ་འཛིན་ལ་ཞུགས་མང་པོ་ཚོགས་ཀྱིས་ད་དྲང་སྲོང་དཀའ་བ་མང་པོ་སྤྱད་ནས་མི་འཇིགས་པའི་གཟུངས་ཐོབ་ཡོད་ར། མི་འཇིགས་པའི་གཟུངས་ཐོབ་ཡོད་དུས་སྐབས་སུ་ཨ་ནི་གང་ལ་རྒྱུན་ཤེས་ཀྱི་བུ་གང་ལ་བརྒྱ་བྱིན་རྩ་ལ་ཕེབས་ནས་ཨ་ནི་གང་ནས་གསུངས་པ་ནང་བཞིན་ཨ་ནི་ཁོང་གིས་ཐོབ་དུས་ད་གསན། ཨ་ནི་དེ་ནས་མ་ཨ་ནི། བརྒྱ་བྱིན་གྱི་རྒྱུན་ཤེས་ཀྱི་བུ་ཡིས་ཨ་ནི་ཁོང་གི་སློབ་མ་མི་ག་རེ་མི་ཤིན་འཇུག་བྱས་དེ་ནང་བཞིན་ཐང་ལྷ་འབར་བ་དང་དེ་ནས་སྐར་གཉིས་སྤྱོད་མི་ཁྱོད་འཛིན་དང་ཨ་ནི་འགྲོ་སྐྱོང་གི་བུ་ནམ་སོ་སྐྱེས་ཤེས་རབ་སྤྲུལ་སྐྱེས་དེ་ཚོ་ད་ཨ་ནི་དེ་ཚོ་མ་རིམ་པས་བྱས་ནས་ཆགས་འདྲ་བ་འདྲ་ད། ཨ་ནི་འདི་ནང་ལོགས་ཁོ་རང་གིས་ཨ་ནི་ད་ན་རྒྱུན་ཤེས་ཀྱི་བུ་ལ་སོགས་པ་དེ་ཚོ་གིས་ཨ་ནི་ད་ན་ཚེ་རིག་བྱེད་ཀྱི་རྒྱུད་ཡ་རྒྱུད་རེ་རེ་བྱས་ནས་བརྩམས་རེད་ད་ནི་ཁོག་པ་ནང་དེ་འདྲས་འདུག་ཡིན་ན་ད། རེམ་ནས་སོ་སོ་ཁྱད་པར་ད་ཡ། ཕྲུ་གུ་ནང་ལ་ནི་ཚེ་རིག་བྱེད་ཀྱི་དུས་ལ་ནི་སོ་སོ་གི་ཚེ་རིག་བྱེད་དུས་ལ་དྲི་བ་རེ་རེ་ཙམ་རེ་ལབ་དུས་ཡ། ད་ན་དེ་གི་ཇོ་བོའི་བུ་ལ་སོགས་པ་ད་ལྟ་དེ་ཤོད་འགྲེལ་སྐྱེས་པ་དེ་དག་གས་རེ་གཅིག་ག་འོ་དེ་གས་ཀྱི་རེ་རེ་གཅིག་ཨ་ནི་ཚེ་རིག་བྱེད་རྒྱུད་རེ་རེ་ཙམ་རེ་ལབ་ད། ཨ་ནི་འདི་རེ་རེ་གི་ཙམ་ནི་ཨ་ནི་ཚེ་རིག་བྱེད་རྒྱུད་དེ་ག་རེ་ག་རེ་ལབ་ན། ད་ལྟ་རྒྱུད་སྡེ་གས་དེ་ག་རེ་ག་རེ་ལབ་ན། སྐུའི་སྟོན་པའི་དང་དེ་བྱས་ཞི་སྒྲུབ་པའི་སྡེ། དུས་ཚོད་ཆེན་པོའི་སྡེ། ཨ་ནི་དེ་ནི་མ་ཞིག་རིམ་པས་ཅིག་བརྒྱད་དུ་ད་ནི་དེ་ཞུ་ལ་ང་དེ་པི་རེབ་སིན་བཏང་དགོས་ར། འདི་བརྒྱད་དེ་བསྡོམས་ནས་ཨ་ནི་ད་ལྟ་ཙ་ར་ཀ་ཏའི་བརྒྱད་པོ་དེ་ཆ་རེད་ལབ་ནས་དེ་འདྲས་ཞིག་ཁྲིད་འདུག་ཡ། ཡང་རྒན་ལགས་ད་གིན་གསུང་ཡ་ན་ཙ་ར་ཀ་ཏའི་དེ་ཙ་ར་ཀ་ཏའི་ཨ་ནི་ད་ལྟ་ག་རེ་མི་ཤིན་ག་རེ། མི་ཤིན་ཚུལ་གྱི་མཚམས་རེད་ལབ་ནས་གསུངས་ས། ཡིན་ན་ཡང་ད་ལྟ་ཕྲུ་གུ་ནང་ལ་ཡང་དེ་ཚོ་ཡང་ཁྲིད་འདུག་ཡ། ད་ཡིན་མིན་གྱི་ཁྱད་པར་ད་སོ་སོ་ར། ཨ་ནི་ད་འདི་ཚར་བྱས་ར། དྲང་སྲོང་གི་ལུགས་ཚར་སོང་། ཨ་ནི་ཕྱི་པ་མུ་སྟེགས་ཀྱི་ལུགས་ལབ་ན་ཨ་ནི་ལྷ་དབང་ཕྱུག་ཡོད་ར། ལྷ་དབང་ཕྱུག་ད་ན་ང་ཚོ་དེ་ཚེ་རིག་བྱེད་ནང་འཕྲོས་ས་ད་ལྟ་འཕྲོས་ནས་དེ་དེ་ལས་ཡོད་ད། སྒྲ་འཛིན་རེད། ག་རེ། ལྷ་མ་ཡིན་སྒྲ་འཛིན་རེད། སྒྲ་གཅན། ད་ལྟ་སྒྲ་གཅན་ར། སྒྲ་གཅན་འདི་ཁོ་སྐད་ཅིག་དུས་སྐབས་སུ། སྐད་ཅིག་དུས་སྐབས་སུ་ད་ཁོ་གི་སྐད་དེ་གཅིག་པོ་དུས་ཚོད་རག་ཅིག་ཨ་ནི་གཟུགས་པོ་ཚང་མ་དུས་ཚོད་རག་ཡོད་མ་ར། དུས་ཚོད་སྐབས་སུ་སྐད་ཅིག་དུས་སྐབས་སུ་ཁྲག་འཐོར་རྒྱུ་འདི་འཛམ་གླིང་ལ་འཐོར་ནས་ཨ་ནི་ནད་དེ་ཚོ་འདྲ་མིན་ནད་དང་སྡུག་བསྔལ་དང་འདྲ་མིན་བྱུང་རེད་ལ་ད། ད་དེ་བྱུང་རྒྱུ་འདི་ལ་ནི་ད་བྱུང་ཡོད་ར། འདི་དུས་སྐབས་སུ་ཨ་ནི་གཞན་པ་འདི་ཚོ་ཡོད་ར། ལྷ་གཞན་པ་འདི་ཚོ་ཡོད་ར། དེ་ཚོ་ཡི་ལྷ་དབང་ཕྱུག་ལ་ཨ་ནི་ག་རེ་བསྐུལ་བ་དང་ག་རེ་ད་དེའི་ཕྱི་རོལ་གྱི་ནང་ན་ད་དེ་བཅོས་ཀྱི་ཡོད་ར། ད་དེ་ཚོ་ནད་རིགས་མང་པོ་ཁྱབ་ཡོད་ར། ད་དེ་ཚོ་ལ་བཅོས་ཀྱི་ཕྱི་རོལ་གྱི་ལ་དུས་སྐབས་སུ་ཨ་ནི་ད་ལྟ་ལྷ་དབང་ཕྱུག་ཆེན་པོ་ཁོ་རང་གི་ད་གཟུགས་པོ་འདི་ལས་ཡ། གཟུགས་པོ་ནང་ལ་རྒྱན་འདི་ཚོ་རྒྱན་ཆ་ཡོད་ར། ད་གཟུགས་པོ་ལ་རྒྱན་ཆ་འདི་ཚོ་ལས་ཨ་ནི་རྒྱུད་རེ་རེ་ཆ་རེ་ལ་ཡ་ཅིག་ཡོད་རེད་ཡ། དེ་འདྲ་འདྲ་བོ་ཞིག་ཡང་ད་ཚེ་རིག་བྱེད་ནང་ལ་བཀོད་འདུག་ད་ཚེ་རིག་བྱེད་ལབ་ན་སོ་སོ་ཝེད་དང་རིག་བྱེད་ལབ་ན་གཙོ་བོ་དེ་མིད་འདྲ་བོ་ར། ད་སོ་སོ་རིག་བྱེད་བྱེད་མ་བྱེད་རང་རང་སོ་སོ་རེད། དཔྱད་པ་གཙོ་བོ་དཔྱད་པ་བྱེད་ར་དེ་ལ་ད། ཨ་ནི་འདི་ལ་ནི་ད་ན་ལྷ་དབང་ཕྱུག་ཆེན་པོ་གི་དབུ་རྒྱན་ལ་དང་མགོ་ལས་མགོ་ཡི་རྒྱན་ཆ། དེའི་མགོ་ཡི་རྒྱན་ཆ་ལ་ཨ་ནི་ཟབ་གསང་དཀར་ནག་གི་རྒྱུད་ལ་ནི་ཅིག་ཆགས་འདུག་ཡ། འདི་དང་པོ་འདི་བྱས། ཨ་ནི་སྙན་རྒྱན། ཨ་མཆོག་གི་རྒྱན་ར། སྙན་མཆོག་གི་རྒྱན་དེ་དེ་ལས་ཨ་ནི་ཕྱུག་པོའི་རྒྱུད་ལ་ཅིག་ཆགས་འདུག་གཉིས་པ་བྱས། ཨ་ནི་སྦྱིན་པ་དང་མགུལ་རྒྱན་ལས་ཨ་ནི་སྲོག་རྩ་སྔོ་དམར་གྱི་རྒྱུད་ལ་ནི་དེ་ཆགས་འདུག་ཨ་ནི་སྐེ་རགས་ལས་ཨ་ནི་དཔའ་བོ་འཆིང་གྲོལ་གྱི་རྒྱུད། ཨ་ནི་དཔུང་གདུབ་ལས་ང་ཚོ་འདི་ལག་པ་དཔུང་པ་འདི་འདྲ་ལྟ་ཡུལ་ལ་རྒྱ་གར་ང་ཚོ་འདི་ལྟ་ཡ་དེ་འདྲ་དང་དེ་ཚོ་ལས་ཨ་ནི་འདི་ཆགས་འདུག་མེ་ལྕེ་འཁོར་ལོའི་རྒྱུད་བྱས། ཨ་ནི་རྐང་པ་ཡི་ཞབས་གདུབ་ལ་ཡང་རྐང་པ་ལྟ་ཡ་དེ་འདྲ་འདི་ལས་ཨ་ནི་སྦལ་པ་དཀར་ནག་གི་རྒྱུད་བྱས། འདི་འདྲ་ཚོགས་པ་ཚེ་རིག་བྱེད་ཀྱི་རྒྱུད་འདི་འདྲ་རེ་རེ་བྱས་ནས་ཆ་རེ་ན་འདུག་ཡ། ཨ་ནི་འདི་བྱས། ཨ་ནི་གཅིག་ད་གིན་འདི་གང་ལ་འཕྲོས་བྱས་འདི་ཁ་ཞེ་ཡ། ལྷ་རྣམས་ཀྱི་ད་ད་གིན་སྟོན་པ་སངས་རྒྱས་པའི་ལུགས་ནང་ལོགས་ཀྱི་འདི་ནང་ལོགས་ནས་ལྷ་དེ་ཚོ་གི་རེ་རེ་སོ་སོ་གི་རེ་རེ་བྱས་ནས་ཐོས་སྐོར་ལ་ས། འདི་ནང་ལོགས་ལྷ་གི་ད་གིན་འདི་བཤད་པ་ནང་བཞིན་ནི་ད་མདོར་ན་ག་རེ། སངས་རྒྱས་ཀྱི་སྟོན་པ་གི་ལུགས་ནང་ལོགས་ལ་ང་ཚོ་ལུགས་ཡོད་ན་མེད་ན་ད། རྒྱ་གར་གྱི་ཡུལ་གྱི་སྨན་གྱི་སྦྱོར་བ་གསུངས་པ་ཡོད་ར། རྒྱ་ནག་གི་ཡུལ་ལ་མེ་བཙའ་བཙའ་སྦྱོང་གསུངས་ཡོད་རེད་ལ། དོལ་པོའི་ཡུལ་དུ་གཏེར་ཁ་གཙོ་བོ་གསུངས་ཡོད་རེད་ལ། ད་བོད་ཀྱི་ཡུལ་དུ་ཨ་ནི་རྩྭ་ཆུ་བརྟག་ཐབས་དེ་ཚོ་རེད། དེ་འདྲ་རོ་གསུངས་ད། འོ་དེ་གཙོ་བོ་དེ་སྟོན་པའི་ལུགས་ནང་ལ་ད་གིན་དེ་གི་འཕྲོས་ཡོད་རེད། དེ་ནས་དེ་ལྷག་དགོས་ཡ། འོ་དེ་མ་ཞུས་ན། ཨ་ནི་ད་ལྟ་དྲང་སྲོང་གི་འདི་ཚར་བྱས། ཨ་ནི་ཕྱི་པ་མུ་སྟེགས་ཀྱི་འདི་ནི་ད་གིན་དུས་འདི་གསུངས་ས་ད་དེ་རེད། ཨ་ནི་རྒྱ་གར་ནས་གསོ་དཔྱད་བོད་དུ་དར་ཚུལ་འདི་ད་ཐོག་མ་འདི་ས་བཅད་བཞི་པ་གསུམ་པ་འདི་ཆགས་ཡོད་ད། ད་རྒྱ་གར་ནས་གསོ་དཔྱད་བོད་དུ་དར་ཚུལ་འདི་ག་འདྲ་རེད་ལབ་ན། ཡང་ཁ་ཤས་ཀྱིས་ལབ་ན་ཚེ་རིག་བྱེད་བོད་དུ་དར་རེད་ཡོད་པའི་མ་རེད། དེ་གི་རྩོད་པ་ཡང་ཡོད་རེད། ཡང་ན་ཚེ་རིག་བྱེད་བོད་དུ་དར་རང་རེད་ལབ་ན། ཨ་ནི་བོད་ཀྱི་འདི་ང་ཚོ་ད་ལྟ་གསོ་བ་རིག་པ་ཐོག་མ་འདི་ད་ལྟ་འདི་ནས་དར་རེད་ལབ་ཡ་འདྲ་བོ་ཞུས་ར། ད་ལྟ་ལྷ་ཐོ་ཐོ་རི་གཉན་བཙན་སྐབས་སུ་ག་རེ་དུང་གི་ཐོར་ཅོག་ནས་ཨ་ནི་བོད་ཀྱི་གསོ་བ་རིག་པ་ཡིན་འདི་ག་རེ་ཐོག་མ་བྱུང་རེད་ལབ་ཡ་དེ་འདྲ་ཡོད་ར། ད་དེ་འདྲ་ཞིག་ཡོད་རེད། ཨ་ནི་ཡང་གསོ་བ་རིག་པ་དེ་ཡང་བོད་ལ་ནི་སྔོན་མ་ནས་བྱུང་ཡོད་རེད་ཡོད་མ་རེད། ཡང་དེ་གི་རྩོད་པ་ཡང་ཡོད་རེད། ག་འདྲས་སླེབས་རེད་ལབ་འདི་གི་དེ་དུང་གི་ཐོར་ཅོག་དེ་ཐོག་མ་བོད་ནང་ལོགས་ལ་ནི་ག་རེ་གསོ་བ་རིག་པ་ཡི་བསྟན་པ་དར་བ་བྱེད་ཀྱིན་དེ་རེད་ལབ་ན། ཡང་དེ་སྔོན་ལ་འདི་རེད་ལབ་ན། ད་དུང་གི་ཐོར་ཅོག་དེ་སུའི་དུས་ཚོད་སྐབས་སུ་རེད་ན། ལྷ་ཐོ་ཐོ་རི་གཉན་བཙན་བོད་ཀྱི་རྒྱལ་པོ་རྒྱལ་རབས་27་སྐབས་སུ་ར། ད་ལྷ་ཐོ་རི་རྒྱལ་རབས་27་སྐབས་སུ་བྱུང་དུས་སྐབས་སུ་དེ་སྔོན་ལ་རྒྱལ་རབས་དེ་སྔོན་བོད་ཀྱི་ནང་ལ་དེ་གསོ་བ་རིག་པ་ཡི་བསྟན་པ་དེ་བྱུང་ཡོད་ཡོད་མེད་རེད་ལབ་ན། དེ་མིན་སྙན་བརྒྱུད་ཀྱི་གསོ་བ་རིག་པ་དེ་དང་བོན་གྱི་གསོ་བ་རིག་པ་དེ་བྱུང་ཡོད་རེད་ལབ་ནས་དེ་འདྲ་ཞིག་བཤད་སྲོལ་ཡོད་རེད། ཨ་ནི་ད་ བོད་ལ་རྒྱ་གར་ནས་གསོ་དཔྱད་དར་སྲོལ་དེ་ཨ་ནི་ད་ལྟ་དུས་རབས་རྒྱལ་རབས་27་ལྷ་ཐོ་ཐོ་རི་གཉན་བཙན་སྐབས་སུ་ཨ་ནི་རྒྱ་གར་ནས་སྨན་པ་བི་ལ་ཀ་ཅི་དང་བི་ཇེ་ཀ་ཅི་གཉིས་ཕེབས་ར། ཨ་ནི་བི་ལ་ཀ་ཅི་དང་བི་ཇེ་ཀ་ཅི་གཉིས་དེ་ནི་ཡང་འདི་གས་ལ་སྒྲུང་རིང་སྐོར་ནས་བཤད་ན་ཡང་དེ་འདྲ་དེ་འདྲ་འདྲ་བོ་ཞིག་ཡོད་རེད། ད་ལྟ་ལྷ་མོ་བདུད་འཇོམས་མ་ལ་ཡི་ད་འོ་དེ་གི་ཨ་ནི་ཁོ་ཚོ་གི་དེ་གི་ཚེ་རིང་ཞིག་ཡང་བཤད་སྲོལ་ཅིག་ཡོད་རེད། འོ་དེ་ནི་འཕྲོས་ནས་བཤད་ཀྱི་འདུག་ཡ། ཨ་ནི་བི་ཇེ་ཀ་ཅི་དང་བི་ལ་ཀ་ཅི་གཉིས་ཀྱིས་ཨ་ནི་ལུང་སྟོན་ལུང་གནང་ལུང་སྟོན་ར། བོད་ལ་དེ་ག་རེ། བོད་ལ་བོད་ཀྱི་སྨན་པ་ག་རེ་སྨན་པ་ཡི་གི་ག་རེ་གསོ་དཔྱད་ཀྱི་བསྟན་པ་དར་ཡས་ཀྱི་ལུང་སྟོན་པ་ནང་བཞིན་ཨ་ནི་ད་བི་ལ་ཀ་ཅི་དེ་བི་ཇེ་ཀ་ཅི་གཉིས་བོད་ལ་ཕེབས་རེད་འདི་གསུང་ཡས་ཅིག་ཡོད་རེད། ཨ་ནི་བི་ལ་ཀ་ཅི་དང་བི་ཇེ་ཀ་ཅི་གཉིས་བོད་ལ་ཕེབས་ནས་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་གྱི་སྲས་མོ་ཡོད་ར། སྲས་མོ་ག་རེ། ག་རེ་རོལ་ཆ་ག་རེ། ལྷ་ལྕམ་ཡིད་ཀྱི་རོལ་ཆ། ལྷ་ལྕམ་ཡིད་ཀྱི་རོལ་ཆ་དེ་ཨ་ནི་དེ་སྲས་མོ་ལ་དེ་བཙུན་མོ་ལ་ཕུལ་ར་ཁོ་གཉིས། བཙུན་མོ་ལ་ཕུལ་དུས་ཨ་ནི་དུང་གི་ཐོར་ཅོག་འདི་འཁྲུངས་རེད་ཡ། ཨ་ནི་དུང་གི་ཐོར་ཅོག་འདི་ཨ་ནི་ཁོ་རང་གི་ཡབ་གཉིས་ལ་ཨ་ནི་འདི་བྱིན་ཡ། ཡབ་ལ་ཨ་ནི་ཡབ་ནས་གསོ་བ་རིག་པ་གི་སྒང་ལ་ག་རེ་གང་འཚམ་གསོ་བ་རིག་པ་གི་སྒང་ལ་སློབ་སྦྱོང་བྱེད་བྱས་ཨ་ནི་ཐ་ན་མཐར་ཨ་ནི་བོད་ཀྱི་ག་རེ། རྒྱལ་པོ་བླ་སྨན་དང་པོ་ཆགས་རེད་ལབ་ནས་ཁོང་རང་རེད་ལ། རྒྱལ་པོ་བླ་སྨན་དང་པོ་རེད་ལབ་ནས་ཁོང་རང་རེད། ཨ་ནི་བོད་ལ་ནི་གསོ་བ་རིག་པའི་ཐོག་མ་དར་ཚུལ་རེད་ལབ་ནས་དེ་འདྲའི་འདྲ་བོ་ཅིག་བཤད་ཀྱི་འདུག་ཡ། དེ་ཚེ་རིག་བྱེད་དར་ཡོད་མེད། ཚེ་རིག་བྱེད་བོད་དུ་ཁྱི་ཡོད་རེད་ལབ་ན། ཚེ་རིག་བྱེད་བོད་ལ་ཁྱི་རེད་རེད་ལབ་ན་ཧ་མ་སོང་། དེ་རེད་དེ། གསོ་རིག་གི་ཨ་ནི་ག་རེ། བསྟན་པ་དེ་ཡ་གསོ་རིག་གི་བསྟན་པ་བྱོས་ར། གསོ་བྱེད་ཀྱི་བསྟན་པ་དེ་ཨ་ནི་བོད་ལ་ཐོག་མ་དེ་ལ་སླེབས་རེད་ལབ་ནས་རྒྱ་གར་ནས་ཨ་ནི་དེ་ལྷ་ཐོ་ཐོ་རི་གཉན་བཙན་སྐབས་སུ་ཡར་ཕེབས་རེད། ཁྱི་རེད་འདྲ་བོ་རེད། ཨ་ནི་འདི་བྱས་ཨ་ནི་ད་ལྟ་ང་ཚོ་གཡུ་ཐོག་གི་བརྒྱུད་པ་ལས་ད་ལྟ་ཁྲི་སྲོང་ལྡེའུ་བཙན་སྐབས་སུ་གཡུ་ཐོག་རྙིང་མ་དེ་བྱུང་རེད་ལབ་པ་ར། དང་ཚོ་ད་འདི་ནས་བྱས་ནས་ལྷ་ཐོ་ཐོ་རི་གཉན་བཙན་དུས་ནས་བྱས་ནས་ནི་རེད། ལྷ་ཐོ་ཐོ་རི་གཉན་བཙན་ནས་བྱས་ཁྲི་སྲོང་ལྡེའུ་བཙན་སྐབས་སུ་བར་དུ་ཡ། འདི་བར་དུ་ཨ་ནི་རྒྱལ་པོ་དེ་ཚོ་གི་བླ་སྨན་དེ་དུང་གི་ཐོར་ཅོག་གི་བརྒྱུད་པ་དེ་ཚོ་ཆགས་རེད་ལབ་ཀྱི། ཨ་ནི་ད་ལྟ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་འདི་ཡང་ད་ལྟ་བརྒྱུད་པ་ཞིག་ཡོད་ར། འདི་ཡང་ཐོག་མ་ཨ་ནི་དུང་གི་ཐོར་ཅོག་གི་བརྒྱུད་པ་རེད་ལབ།